སྐོར་ར་འགྲོ་དེ་ད་ཀེམ་གཉིས་པ་དེ་ནས་ཕར་སྐོར་ར་སླེབས་སོང་། ད་ཀེམ་དང་པོ་ནང་ནས་འགོ་ཚུགས་པ། ད་དེ་སླེབས་ས། ད་དེ་འདི་ཀེ་ལ་དེ་བཏབ་ཤག་ད་དེ་ཀེ་ལ། ད་བུ་ར་ཞིང་ཁ་བུ་ར་ཁང་པ་རྒྱབ་ཚར། ད་མི་བུ་ར་ཞིང་ཁ་བཙོང་ཁང་པ་རྒྱབ་ཚང་མ་ཚར་བ་རེད། ད་དེ་ཕར་བཙོང་ཚུར་བཙོང་ཁང་པ་རྒྱབ། མི་ཕྱི་ལོགས་ཡོང་མཁན་ཁང་པ་རྒྱབ་འདུག་ས་ཆ་ཡོང་མཁན་འདུག་གཞིས་ཆགས་མི་གིས་ཕར་བཙོང་ཕྱི་ལོགས་མི་གིས་ཉོས། ད་རེད་ད། དེ་འདྲ་འདྲ་བོ་རེད་ད་བུ་ར། འདི་བུ་ར་ཀེམ་དང་པོའི་ཞིང་ཁ་རེད། རི་ཤུ་རྙིང་པ་དང་པོའི་ས་ཆ། ཚང་མ་བཙོང་ཚར་བྱས་ཕྱི་ལོགས་མི་གིས་ཉོས་བྱས་ཁང་པ་རྒྱབ་ཤག་དེ་རེད་ད། ད་འདི་ང་ཚོ་ཇིལ་རེད། ཆུ་འགྲོ་ས། ད་ཉ་དང་དེ་འདྲ་ཡོང་ས་ས་ཆ་དེ་རེད། དེ་ནས་ཕར་འདུག་ཕྱིན་ཏེ། ཨོ་འདུག་ཕྱིན། འདི་སེ་ར་ལ་ཕར། ཀེམ་གྱི་སེ་ར་ལ་ཕར་ཕུལ་བཞག་རེད། ད་སེ་རའི་བདག་པོ་རྒྱག་རེད། འདི་ཡ་ཀེམ་དང་པོའི་ཞིང་ཁ་རེད། གཞིས་གྲོང་རྙིང་པ་དང་པོའི་ཞིང་ཁ་རེད། ད་འདི་ཚོ་བུ་ར། སྔོན་མ་དེ་ནས་མར་ཆུ་དེ་ལུད་བྱས་ཉ་ཞེ་པོ་ཅིག་དེ་ལམ་ཁ་དེ་ཟ་རོ། སྔོན་མ་བར་སྐབས་ཅིག་བྱུང་སོང་། ཉིས་སྟོང་ག་ཚོད་རེད། 2007་རེད་8་རེད་སོང་། ཆུ་དེ་དེ་ནས་མར་ཆུ་ལུད་རེད། དེ་བུ་ར་ད་ལྟ་འདི་རེད། ཉ་ཡོད་ས་ས་ཆ་ཆུ་དེ་རྒྱབ་ལོགས་ལ་ཕར་ཡོད་རེད། འོ་དེ་ད་ད་ལྟ་བཟོས་དང་བཟོ་བཞིན་པ་རེད། འདི་བུ་ར་ཞིང་ཁ་རེད། ད་འདིར་མར་ཆུ་འགྲོ་ས་དེ་རེད། མིའི་ཞིང་ཁ་རེད་ད། ཀེམ་དང་པོའི་ཞིང་ཁ། གཞིས་གྲོང་རྙིང་པའི་དང་པོ་ཞིང་ཁ་རེད་ཞུ་ཡ་ད་འདི་བུ་ར། འདི་ཆུ་དེ་སྤྱིར་བཏང་གཞིས་གྲོང་རྙིང་པའི་ཞིང་ཁའི་ནང་ལོགས་ཡོད་དེ་ཆུ་དེ། དེ་ཉ་སྦྱིན་པ་བཏང་ས་ཆུ་དེ་ཚོ་ད་ཕུལ་ཡོད་བུ་ར། ཀེམ་དང་པོ་རེད་དེ་བུ་ར་ས་ཆ་བུ་ར། ད་ཀེམ་གཉིས་པ་ལ་ཡ་དེ་སྤྱིར་བཏང་ཁ་སང་ཀེམ་གཉིས་པ་ཁྲི་ལ་ཡོད་རེད་བ། གཉིས་པའི་གཞིས་གྲོང་དེ། དེ་གི་ཨ་ནི་གཉིས་པ་དེ་སླེབས་བསྡད་པ་ར། དེ་གི་དེ་གཉིས་པ་ལབ་ཤར་བ་དང་གཞན་འོ་ན་ཕྱིན་ན་ཀེམ་དང་པོའི་ཞིང་ཁ་དེ། འོ་དེ་མཚོ་དེ་ཡོད་ས་དེ། ད་JCB་ཡར་ཕར་བཞག་འདུག་བ། འོ་དེ་ཚོ་ད་ལས་ཀ་བྱེད་དེ་བྱེད་བཞིན་པ་རེད། ཞོགས་ཀས་འདི་སྐོར་ར་འགྲོ་བསྡད་པ་འདི་ཡག་པོ་འདུག་ད་རིང་སྨུག་པོ་ཞེ་དྲག་མེད་དེ་འདི་གི་འགྲོ་ཡིན་པ། འོ་འདུག་སེ་ཞུ་ཡ་རྣམ་པ་ཚོ། ད་དེ། ཧོ་ཧོ། ད་རིང་སྨུག་པོ་ཞེ་དྲག་མེད་སྐྱིད་པོ་འདུག་འདི་ང་རོགས་པ་བྱེད་པ་ཤོག་ཨེ་ད། རོགས་པ་དེ་ཕ་གི་ཁོ་ཡང་དྷ་རམ་ས་ལ་སླེབས་རྒྱུ་རེད། ཁོ་དེ་ས་ཆ་ལ་ང་སླེབས་རྒྱུ་རེད། མཉམ་དུ་འདུག་ཨ་རེད། དེ་སུ་རེད། ངོ་ཤེས་ཡོད་རྡ་རམ་ས་ལ། ཞུ་ད་འགྲོ། དེ་ཞུ་དེ་སུ་ཞུ་ད་ང་ཞུ་ད། དེ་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 སུ་རེད། དེ་སུ་རེད་ཨ་གོ་ཡ་དེ། མི་གདོང་གདོང་ཞིག་འདུག་ད་དེ་སུ། རྡ་རམ་ས་ལ་གི་དེར་མི་རེད་ད། རྡ་རམ་ས་ལ་མི་རེད་ད། རྡ་རམ་ས་ལ་མི་དེ་སླེབས་བསྡད་ཡོད་རེད། ད་སང་ཉིན་རེད་ཅེས། སང་ཉིན་གནངས་ཡང་ས་ཆ་བགོ་བཤའ་རྒྱག་དགོས་རེད་འདུག་བ་ལ། ས་སྤྲད་རྒྱུ་མི་ཐོབ་རྒྱུ་ཞོ་དེ་ཚོ་ཚང་མ་དེ་སླེབས་ཀྱི་ཡོད་རེད། གཞིས་གྲོང་རྙིང་པ་སྦེལ་ཀོབ་པའི་ལུགས་བསམ་གཞིས་ཆགས་ལ། ས་ཐོབ་རྒྱུ་མི་ཞོ་དེ་ཚོ་ཚང་མ་དེ་སླེབས་ཀྱི་ཡོད་རེད། མི་270་ཚར་ཅིག་ཡོང་གི་ཡོད་ཟེར། འོ་དེ་ཚོའི་ས་དེ་སྤྲད་ཡ་རེད། ད་རེས་23་ལ་འགན་རྒྱག་ཡ་རེད་ཤག་ཁོང་ཚོ་22་ལ་དེ་ཐོ་རྒྱག་ཡ་ཤག་རྣམ་པ་ཚང་མ་ལ། དེ་དུས་སླེབས་ཚར་དགོས་འདུག་མ་སླེབས་ན་ཡང་དེ་རྗེས་མ་ཡང་ལཱ་སི་ཊི་བ་བཞག་ཡོད་ས་རེད། འོ་དེ་འདྲ་འདྲ་བོ་རེད་ཤག་ཞུ་ཡ། ཨོ་ཡ། ད་དེ་རོགས་པ་རེད་རོགས་པ། ཨོ་ཡ། ལམ་ཁ་དེ་ནས་མར་ཟེར་བ་དེ་ད་ལམ་ཁ་ལམ་བཞི་ཟེར་བ་དཔེ་མ་སྲིད་རྒྱ་ཆེན་པོ། འོ་དེ་འདྲ་ཞིག་ཟིན་ལ་དེ་སྦེལ་ཀོབ་རེད། དེ་ནས་ཕར་ལམ་ཁ་དུས་ཕར་ཟེར་བ་ཕ་གི་ཕར་དུས་ཕར། ད་འདི་ན་ང་ཚོ་གི་ཞིང་ཁ་ཁྱེར་བསྡད་ཀྱི་དེ་འདྲ་ཡོད་རེད་བ། ད་ང་ཚོ་སྐྱབས་བཅོལ་ཞིང་ཁ་ཁྱེར་བསྡད་ཀྱི་དེ་འདྲ་ཁོ་གཞུང་གིས་ད་འདི་པེ་ཤ་གནང་གི་ཡོད་རེད་བ། ད་དངུལ་ཞིག་གནང་གི་ཡོད་རེད། ག་ཚོད་གནང་གི་ཡོད་རེད། ཁོ་ཚད་གཞི་ཞིག་ཡོད་རེད། ཁོ་རང་གཞུང་གི་ཚད་ཞིག་ཡོད་རེད། དེ་འདྲ་ཞིག་གནང་གི་ཡོད་རེད། འོ་འདུག་ད་འདི་ཞིང་ཁ་འདི་ན་ཁྱེར་བསྡད་ཀྱི་འདུག་ང་ཚོ་བོད་པའི་ཞིང་ཁ་རྐྱང་རྐྱང་རེད། ད་འདི་ན་ཞིང་ཁ་ཨེ་ཀར་ག་ཚོད་ཡོད་ན་ག་ཚོད་འགྲོ་མེད་དེ་ཨ་ནི་ཁོ་རང་ཚོ་པེ་ཤ་དེ་འདི་ཀ་ན་ཌ་མངའ་སྡེ་གིས་གནང་གི་ཡོད་རེད། འོ་འདི་འདྲ་ཞིག་ ད་ཀར་ན་ཊ་ཀ་མངའ་སྡེ་ཟེར་ནས་ད་སེན་ཊྲལ་གོ་ཝར་མེན་ཊི་གི་ནང་གི་རེད་བ། དེ་ཟངས་དཀར་ཟེར་དེ་སེན་ཊྲལ་གོ་ཝར་མེན་ཊི་ཟེར་བ་རེད་བ། འོ་དེ་དཔེ་རྒྱ་ཆེ་བ་ལམ་ཁ་དཔེ་སྐོར་ལམ་བཞི་འགྲོ་ས་དེ་བཟོས་རེད་ཤག་འདུག་སེ་འདུག་སེ་ཕར་དེ་འདུག་སེ་ཕར་བཞག་ཕ་ནས་ཕར་འདུག་སེ་བྱུང་བ་ཕ་གི་ཕར་ཐག་རིང་པོ་ཞིག་མཐོང་གི་འདུག་བ། ཕར་ཤིང་སྡོང་མང་པོ་ཞིག་ལམ་ཁ་འདུག་བ། འོ་དེ་འདྲ་ཁ་ཤས་ལམ་ཁ་ཏོག་ཙམ་བཟོས་ཐུབ་མ་ད་དེ་འདྲ་ཕར་རྒྱ་ཆེ་རུ་བཏང་ཡ་རེད། འོ་དེ་འདྲ་རེད། འོ་ད་འདི་ཞིང་ཁ་འདི་ས་ཆ་འདི་ང་ཚོ་གི་ཀེམ་དང་པོ་ཞིང་ཁ་ཁེལ་འདུག་རེད། ཀེམ་དང་པོ་ཞིང་ཁ་དང་ཀེམ་གཉིས་པ་ཞིང་ཁ་དང་དེ་བར་ལ་ཁེལ་འདུག་རེད། ད་ཞིང་ཁ་ལམ་ཁེལ་རྒྱུ་གང་སུ་ཡིན་ནའི་དེ་ལ་ཡ་གཞུང་དངུལ་གནང་དགོས་རེད། འོ་དེ་འདྲ་ཞིག་རེད་ཞུ། ལམ་དཔེ་མ་སྲིད་རྒྱ་ཆེན་པོ་བཟོས་རེད་ཤག་མོ་ཊ་བཞི་འགྲོ་ཡ་དེ་འདྲ་བཟོས་རེད། འོ་ད་ལྟ་ལས་ཀ་བྱས་ཏེ་བྱེད་བཞིན་པ་རེད། ཕལ་ཆེར་27་27ཟེར་ལ་ཨ་ནི་དཔེ་ཀམ་པི་ལིཊ་ཚར་འགྲོ་རེད་འདྲ་བོ་ཤེས་ཀྱི་འདུག་ད་ཡིན་ནའི་ཚར་གི་ཡོད་མེད་གང་ཤེས། གང་ཚོད་ཀྱི་ཊོ་ཊལ་ཀམ་པི་ལིཊ་རྩིས་རྒྱག་ན་2028ལ་ཚང་མ་ད་ཚར་གི་ཡོད་ས་རེད། མེད་ན་ལམ་ཁ་དེ་འདྲ་ཟེར་བ་དེ་ད་དཔེ་མ་སྲིད་ཆེན་པོ། གང་ལྟར་ལས་ཀ་མགྱོགས་པོ་བྱེད་ཀྱི་འདུག་ཁོང་ཚོ་གིས། ད་ང་གཉིས་སྡེ་བར་འགྲོ་གི་ཡོད། ཀེམ་དང་པོ་ཚུར་ལེན། གཉིས་པ་ནས་ཚུར་སྐོར་ར་བརྒྱབ། ལམ་ཁ་དེ་བཟོ་ས་དེ་ད་ག་ཡོང་བྱས་དེ་ནས་ཕར་འགྲོ་གི་ཡོད། སྐོར་ར་བརྒྱབ། འོ་དེ་ཀེམ་དང་པོ་ལ་ཕར་རང་ཅག་ལ་འགྲོ་ཡོད། གཞིས་གྲོང་རྙིང་པ་དང་པོ་ལ། འོ་དེ་ལས་སྲིད་ད་དཔེ་དོ་ག་འདྲ་ཟེར་ནམ་ག་ད་ལྟ་དཔེ་ཞེ་པོ་རྒྱ་ཆེན་པོ་བཟོས་རེད། དཔེ་ཧའི་ཝེ་ངན་པ་ཞིག་བཟོས་རེད། ལམ་ཁ་བཞི་ལྔ་འགྲོ་ས་ས་ཆ་འདིར་བཟོས་རེད་ཤག་ད་ལྟ་ནང་ནས་སྐོར་རྒྱག་ལེན་པ། རོགས་པ་སླེབས་དུས་རྡ་རམ་ས་ལ་ཁོ་རང་འདིར་ས་ཆ་ཁོ་ཚོ་ཐོ་བརྒྱབ་ནས་ས་ཆ་རག་འདུག་བ། དེ་ས་ཆ་དེ་ལུགས་བསམ་གཞིས་ཆགས་ལ་རག་འདུག་བ། འོ་དེ་ཨ་ནི་ཁོ་ད་ག་འཆམ་འཆམ་རུ་ཁྲིད་བསྡད་པ། ཞོ་ང་བས་ལངས་ནས་དེ་སང་ཆུ་ཚོད་6པ་ལས་ཁོང་ཚོ་ས་རུབ་བསྡད་འདུག་ཁོང་ཚོ་དཔེ་ང་ནི་ཕ་ནས་ཆུ་ཚོད་6པ་ཡོལ་སོང་ཐོན་པ་ཡིན། ས་རུབ་བསྡད། ད་ལྟ་གཞི་ནས་ནམ་གསལ་སོང་། ས་ཆ་དེ་འདྲ་རེད། རྒྱ་ཆེན་པོ་འདུག་ཨ། དཔེ་རྒྱ་ཆེན་པོ་རེད། ད་འདི་ད་ལྟ་ང་གཉིས་ཀེམ་དང་པོ་དང་ཀེམ་གསུམ་པའི་བར་ལམ་ཆོད་ར། གཉིས་པ་ནས་ཡར་ཕྱིན། འོ་འདི་བར་ལས་པ། ད་འདི་ནས་ང་གཉིས་ཞིང་ཁ་ནང་ཚུར་འཛུལ་བ། ལམ་བཟོ་ས་ས་ཆ་དེ་ནས་ཚུར་འཛུལ། འོ་འདུག་སེ་ཞུ། སི་ཊོར་ནང་རྣམ་པ་ཚོ་ག་འདྲ་འདུག་གཞིས་ཆགས་སྦེལ་ཀོབ་པའི་གཞིས་གྲོང་རྙིང་པ། ས་ཆ་དེ་ནས་ད་འདི་སྦེང་ལོར་ནས་ཚུར་ཌའི་རེག་ད་ཧའི་ཝེ་རོཌ་བཟོས་ཡོད་རེད་པ། འདི་ང་ཚོའི་མི་ཚང་ཁ་ཤས་ཤིག་གི་ཞིང་ཁ་ཁེལ་བསྡད་ཡོད་རེད། ཞིང་ཁ་དེ་ལ་ནི་གཞུང་གི་གྱོང་མེད་པ་དངུལ་གནང་བཞག་ཡོད་རེད་པ། འོ་དེ་འདྲ་འདྲ་བོ་ཞིག་རེད། ད་ལྟ་ལས་ཀ་རྫོགས་དང་འགྲོ་བཞིན་པ་རེད། ཡ་ཇོ་ལགས་ག་རེ་ད་དེ་བ་ས་ཆ་ག་འདྲ་འདུག་ཅིག་གསུངས་དང་། ས་ཆ་ག་འདྲ་འདུག་ས་ཆ་སྐྱིད་པོ་འདུག་ཨ། འོ་དེ། ཆེན་པོ། ཆེན་པོ། ཁོར་ཡུག་གཙང་མ། ཁོར་ཡུག་གཙང་མ། ལམ་མགྱོགས་ཆེན་པོ། འགྲོ་བདེ་བོ། འགྲོ་བདེ་བོ། ད་2028ལ་ཀམ་པི་ལིཊ་ཚར་གི་ཡོད་རེད་དེ། འདི་ཚར་སོང་ན། དེ་ནི་སྦེལ་ཀོབ་ནས་ཤར་རྒྱག་སྦེང་ལོར་བར་དུ་ལ་ཆུ་ཚོད་2དང་ཕྱེད་ཀ་སླེབས་ཡོད་རེད། ད་ནམ་རྒྱུན་ཆུ་ཚོད་5འགོར་རོ། ཆུ་ཚོད་2དང་ཕྱེད་ཀ་བེད་ཀོ་ཌིས་ཀའུན་ཊི་ཆུ་ཚོད་5ལ་སླེབས་འགྲོ། ཧ་རམ་པས། ཞོགས་ཀས་ཕར་ཅིག་དགོང་དག་ཚུར་སླེབས་ཐུབ་ཡོད། ཨ་རམ་བྱས་སྦག་སྦག་ཞོན་ནས་མོ་ཊ་འགྲོ་ནས་ག་རེ་ནས་མགྱོགས་པོ་སླེབས་ཐུབ་རོ། གཞན་ཅི་ད་ཞོགས་ཀས་ཕར་ཅིག་དགོང་དག་ཕྱི་པོ་མ་སླེབས་ཐུབ་མ་རོ། དེ་གི་ད་སོ་སོའི་དུས་ཚོད་ག་རེ་སྟོན་པའི་ཏག་ཏག་སླེབས་ཐུབ་ཡ་ཆོར། དེ་ལམ་ཁ་བཟོས་ཚར་ན། ད་དཔེ་མ་སྲིད་རྒྱ་ཆེན་པོ་ཟེར་སྲིད་ད་དེ་དོ། ག་རེ་སྲིད་དོ་རྒྱ་ཆེན་པོ། ཕོར་ལེན་རེད་ཨང་། ལམ་ཁ་བཞི་རེད་ཨང་། ཕོར་ལེན། ད་དེ་བཟོས་ཚར་གི་རེད། ད་དཔེ་མ་སྲིད་རྫིག་པོ་ཆགས་ས་རེད། དེ་ཞིང་ཁ་དེ་ཚོ་ད་དེ་པུ་ར་གཞིས་གྲོང་རྙིང་པ་ཞིང་ཁ་རེད། དེ་ཞིག་བཏབ་བྱེད་དོ། དེ་ག་རེ་ཡ་དེ་བཏབ་རྒྱུ་དེ། ད་ག་རྩྭ་སྐྱེ་རྒྱུ་ཡིན་ས་ར། བཏབ་ཡ་ཁེ་མ་ར་དེ། ས་ཆ་མ་རེད། དེ་ད་ག་ལུང་པ་གི་བཏབ་རྒྱུ་རེད། ག་རེ་ཡིན། དེ་ག་དུས་དེ་ག་རེ་ཟེར་དེ་ག་ཐ་ལི་ཐ་ལི་ཡོད་ཐ་ལི། འོ་དེ་བཅུག་ན་ཟེར་དོ་དེ་སབ་ཇི་བཅུག་ན་སབ་ཇི། ཨ་ལེ། ཨ་ཞིག་ད་དགོས་སུ་བས། འོ་དེ་མི་ཐུབ་དོ། ཤག་འདི་ནང་ལོགས་ལ་ག་རེ་ཅིག་ག་རེ། ཁོ་རང་ཚོ་མེན་འདྲ་པོ་བཟོས་ས་ཞིག་ཡིན་ས་རེད། རྗེས་ལ་ཡང་སྤྱིར་བཏང་གི་སི་ཊོབ་བྱེད་ས་འདྲ་པོ་ཞིག་བཟོས་ས་ཡིན་ན་ཅིག་ཡིན་ས་རེད། རྒྱ་ཆེན་པོ་ཞེ་པོ་ཅིག་ཆེན་པོ་ཞེ་པོ་བྲུས་ཤག་ཁོག་སྟོང་། ད་ང་ཚོ་ལམ་ཁ་དེ་ནས་ཕར་འགྲོ་གི་བ་འདུག་ཟེར་ན་ཀེམ་དང་པོ་ས་ཆ་སླེབས་ཡོད་རེད། ད་ཕ་གིའི་འདུག་ཕ་གིའི་ཁང་པ་རྒྱབ་རྒྱུ་འདུག་འདུག་དེ་པུ་ར་ཀེམ་དང་པོ་ས་ཆ་ཕ་གིའི་ཁང་པ་རྒྱབ་ཤག་ས་ཆ་ཉོས་ཤག་ཁང་པ་རྒྱབ་ཤག་རྒྱབ་འདུག་པུ་ར་གཟིགས་དང་། འོ་འདི་འདྲ་འདྲ་རེད་ད། ད་དཔེ་བྲུས་ཤག་ཡ་ཡོད་བྲུས་ཤག་རྒན་པ་ཤོད་ཤག་དཔེ་ཆེན་པོ་བཟོས་རེད་ཤག་ད། Bylakuppe four lane highway ཟེར་ས་རེད་ད་འདི། Four lane, ལན་བཞི། ཧའི་ཝེ་ལན་བཞི་ཟེར་དེ་ཚོ་ཞེ་པོ་ཆེན་པོ་རེད་བ། འོ་འདི་ད་སི་སྦེང་ལོར་ནས་ཌའི་རེག་དེ་ནས་ཚུར་བྱས་ཨ་ནི་སོ་མ་པེཊ་བར་དུ་ཡིན་ས་རེད། ཕལ་ཆེར་དེ་འདྲའི་འདྲ་ཞིག་མེད་འགྲོ་སོང་། དཔེ་ཆེན་པོ་རེད། འཛིན་པར་ཞིང་ཁ་རེད་ད། ད་ལམ་འདི་འདི་རེད་ད། དེ་འདྲ་ཟེར། རྒྱ་ཆེན་པོ་ཞེ་པོ་ཟེར་ད་ལམ་ཁ། ཕོར་ལེན་ཟེར་རྒྱ་ཆེན་པོ་དགོས་རེད་བ། དཔེ་རྒྱ་ཆེན་པོ་བཟོས་རེད་དོ། དེ་པུ་ར་ད། ཕལ་ཆེར་ཞིང་ཁ་རྒྱ་ཡ་ག་རྒྱ་200་དེ་ཉོས་ས་རེད་གཞུང་གི། དེ་ད་ཤི་ད། ལན་ད་བྲིས་ཡོད་ས། ཧའི། རྒྱ་ཆེན་པོ་བཟོས་རེད་འདུག་ད་ལམ་ཁ། ཡ་ཡོད་བཟོས་རེད་འདུག་དེ་ག་འདྲའི་བྲིས་འདུག་ཨང་ཅི་སོང་། ད་2028ད་ཀམ་པི་ལིཊ་ཚར་དགོས་སོ་རེད། བྲིས་འདུག་ཨ་རྒན་པ་ཞུ་ཞུ། ད་ཕ་གི་པོ་ར་བྲིས་ཤོར་ད། འོ་ད་དེ། ད་ཟམ་པ་བཟོ་ས་ས་ཆ་དུ་བ་སླེབས་སོང་། འོ་དེ་ནི་མ་ཆེ། ད་དེ་ཆུ་རི་བར་ཆུང་ཆུང་ཞིག་ད་ཆུ་ད་ག་ཆུ་ཚོ་པོ་དེ་འདྲ་རེད། ལས་ས་རབ་ཆེ། ད་དེ་ཟམ་པ་རབ་ཆུང་ཆུང་ཞིག་ཡོད་འགྱུར་ཕལ་ཆེར། འོ་དེ་དེ་མ་ཆུ་ཡོད་རེད་བ། ཆུ་འགྲོ་ཡ་ས་ཆུ། ཆུ་དེ་མ་དེ་ཞིག་ལེགས་འདུག་ད་ད་ག་ཆུ། དེ་ཆུ་དེ་ལས་ས་ཀེམ་དང་པོ་ཕུ་ནས་ཚུར་ཡོང་དགོས་རེད། ཀེམ་དང་པོ་བྱས་ས་བའི་པ་ར་དུ་བ་ཞིག་ཟམ་པ་ཞིག་དེ་པ་ར་ནས་ཚུར་ཡོང་དགོས་རེད། ད་དེ་རྡོ་སྔོན་པོ་བཙུགས་བྱས་འདུག་ག་རེ་ན། རྡོ་ཨ། རྡོ་ཆེན་པོ་བཙུགས་འདུག་པས། རྟགས་རྒྱབ་ད། རྟགས་རྒྱབ་ཟིན་འདུག་ད་ལམ་ཁ་ཟེར་དུས་གཅིག་ཡིན་གྱི་རོ། ཨ་ཡེ། ད་ལམ་ཁ་བ་ནས་ཡ་ཟེར་ལས་ད། དེ་དེས་མཁན་འདུག་ཨ། ད་ལམ་ཆེན་བཟོ་ཡ་རེད། ཨོ་ལམ་ཆེན་བཟོ་ཡ་དེ། དེ་ཚོ་པུ་ར་རེད་ད། ལམ་ཆེན་བཟོ་ཡ་རེད་ད་ཨ་རོ། ད་ལས་འགྲོ་འདུག་ང་ཚོས་མ་འཛིན་ཀེམ་དང་པོ། སྐོར་ར་རྒྱག་པ་ཕ་ནས་ཚུར་ཆ་དེར་ལམ་ཁ་དེ་ལྟ་ཡ་ཆེད། Hello. Hello, Dharamsala, McLeodganj. བཀྲ་ཤིས་ནག་ཏོ་ཁ་བ་དོ། བཀྲ་ཤིས་ནག་ཏོ། ལ་དོ་བཀྲ་ཤིས། ཨ་ར། ཁ་ཅན། ད་དེ་ཡང་དོང་བྲུས་ཤག་དེ་ཡང་ཅི་ག་རེ་ཟེར་ན་བྷས་སི་ཊོབ་འདྲ་བོ་བཟོས་ན་ཅི། ཡང་ཅི། འོ་དེ་འདྲ་འདྲ་བོ་རེད་ཤག་ད་ཀེམ་དང་པོ་སླེབས་སོང་། ས་ཆ་འདིར་ད་དེ། ཨ་ཡ། ཕ་གི་མི་ཤིན་ལས་ཀ་བྱེད་མཁན་དེ་ཚོ་པུ་ར་ཕ་གི་འདུག།